རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་འཛམ་གླིང་གི་དབུ་ཁྲིད་གཞན་ཁག་དང་མཉམ་དུ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་དཔལ་འབྱོར་གནད་དོན་གྱི་ཐོག་ལ་ཚོགས་ཆེན་གྱི་ནང་མཉམ་ཞུགས་བྱེད་པའི་སྐབས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་དོན་རྒྱབ་སྐྱོར་བ་ཚོས་ཧུའུ་ཅིན་ཏའོ་ལ་ངོ་རྒོལ་སྐད་འབོད་ངར་ཤུགས་ཆེན་པོ་ཞིག་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུ་ཤིས་དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་དཀའ་རྙོག་འདི་དག་སེལ་ཐབས་སུ་དམིགས་པའི་ཐབས་ཤེས་ཇི་ཡོད་ཀྱི་སྐོར་ལ་བསམ་ཚུལ་གོ་བསྡུར་གནང་རྒྱུའི་ཆེད་དུ། འཛམ་གླིང་གི་བཟོ་ལས་འབྱོར་ལྡན་རྒྱལ་ཁབ་ཆེ་ཁག་དང་། དཔལ་འབྱོར་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྒྱ་གར་དང་རྒྱ་ནག་ལྟ་བུ་ཐེ་བའི་རྒྱལ་ཁབ་20་ཐམ་པའི་ཆེད་དུ་དབུ་ཁྲིད་རྣམ་པ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་མགྲོན་འབོད་གནང་ཡོད་པ་རེད། ཆེད་དུ་དབུ་ཁྲིད་རྣམ་པའི་ལྷན་འཛོམས་འདིའི་ནང་ལ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ཡང་མཉམ་ཞུགས་བྱས་ཡོད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་རྒྱ་ནག་གི་འགོ་ཁྲིད་ཚོས། རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་དོ་སྣང་བྱེད་བཞིན་པ་དེ་བསྔགས་བརྗོད་བྱས་ཡོད་པ་ཞིག་ཡིན་ཀྱང་། འཛམ་གླིང་གི་རྒྱལ་ཁབ་གཞན་ཁག་དང་འདྲ་མཚུངས། རྒྱ་ནག་གིས་ཀྱང་མི་མང་གི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་དེ་དག་ལ་བརྩི་བཀུར་བྱ་རྒྱུ་དེ་གལ་ཆེན་པོ་ཡིན་པའི་དྲན་སྐུལ་ནན་ཆེ་ཞིག་བྱས་ཡོད་པ་རེད། དེ་ཡང་ཕྱི་ཚེས་15་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་དང་ནིའུ་ཇར་སི། མེ་སི་ཆུ་སེ། ཤ་ལོ་སི་ཝེལ་དང་། དེ་བཞིན་འདི་ག་རྒྱལ་ས་ཝ་ཤིང་ཏོན་བཅས་ཀྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་རང་དབང་ཆེད་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་200་ལྷག་ཙམ་ཞིག་གིས། རྒྱལ་སྤྱིའི་ཚོགས་འདུ་འདིའི་ཚོགས་ཁང་གི་ཉེ་འགྲམ་དུ་འདུ་འཛོམས་བྱས་ཏེ། རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ནིའུ་ཡོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཚེ་རིང་དཔལ་ལྡན་ལགས་ཀྱིས། བོད་ཀྱི་ནང་ལ་བོད་མི་ཚོ་ལ་དཔལ་འབྱོར་ལས་ཛ་དྲག་པ་དེ་ནི་བོད་མི་ཚོ་ལ་རང་དབང་མེད་པ་དེ་རེད་ཅེས་གསུངས་ཀྱི་འདུག། ལྷག་པར་དུ་ཧུའུ་ཅིན་ཏའོ་ཁོ་རང་ལ་ཡང་ང་ཚོས་དམིགས་སུ་འདིར་བྱས། ཨ་ནི་ག་རེ་ལབ་ཡ་ཡིན་ཟེར་ན། ཨ་ནི་འཛམ་བུ་གླིང་ལ་ཡང་སྐྱག་རྫུན་བཤད་ཡ་དེ་མཚམས་འཇོག་བྱེད་དགོས་ཀྱི་འདུག། བོད་ནང་ལ་བོད་མི་དམར་གསོད་དེ་འདྲས་མང་པོ་བཏང་ཡོད་རེད། སྟོང་ཕྲག་མང་པོ་བཏང་ཡོད་རེད། འཛིན་བཟུང་ཁྲི་ཕྲག་བྱས་ཡོད་རེད། འདི་གས་དེ་ཁྱེད་རང་ཚོ་ཁས་ལེན་བྱས་བྱས། ཨ་ནི་བོད་མི་འདི་གས་སླར་ངེས་པར་དུ་ཨ་ནི་གློད་དགོས་ཀྱི་འདུག། གང་མགྱོགས་མགྱོགས་ཅིག། ཨ་ནི་བོད་འདི་བོད་མིར་བདག་པའི་གི་རྒྱལ་ཁབ་ཅིག་རེད། ཨ་ནི་བོད་རང་བཙན་མྱུར་དུ་དགོས་ཀྱི་ཡོད་རེད། རྒྱ་མི་བོད་ནས་ཕྱིར་འཐེན་བྱེད་དགོས་ཀྱི་ཡོད། དེ་ཡང་ང་ཚོས་ཁོ་རང་ལ་ཡ་གེགས་སུ་ཨ་ནི་ལབ་ཡ་གི་དམིགས་ཡུལ་འདི་ཟིན་ཡིན། བྱས་ཙང་གཞོན་ནུས་ག་རེ་ལྟ་བ་ཟིན་གྱི་རེད་ཟེར་ན། རང་བཙན་མུ་མཐུད་ནས་ཟིན་གྱི་རེད། མ་འོངས་པར་འཆར་གཞི་ག་འདྲ་ཞིག་ཡོད་རེད་ཟེར་ན། རང་བཙན་དེ་ལོ་གཅིག་ལོ་གཉིས་རག་དགོས་ཡ་ཡོད་མ་རེད། འདི་རྒྱལ་ཁབ་ཀྱི་སྐད་ཆ་རེད། མི་ཐོག་གཅིག་ལ་རག་དགོས་པ་ཁྱབ་ཀྱི་མ་རེད། མི་ཐོག་ག་ཚོད། མི་ཐོག་གསུམ་བཞི་ལྷག་པ་ཡིན་ནའི་གང་ལྟར་ང་ཚོའི་དམིགས་ཡུལ་འདི་བློས་བཏང་ཡ་ཡོད་མ་རེད། དམིགས་ཡུལ་འདི་བློས་མ་བཏང་པ་ཡིན་ན་ཉི་མ་གཅིག་ཏན་ཏན་རང་བཙན་ཐོབ་ཀྱི་རེད། དཔེར་ན། ཉེ་ཆར་རྒྱ་ནག་གི་པེ་ཅིང་ཨོ་ལིམ་པིག་རྩེད་འགྲན་གྱི་དུས་རིང་དེ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོ་བོར་གྱུར་པའི་རྒྱལ་སྤྱིའི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་གིས་བོད་དོན་ལ་ཕན་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་ལྟར། ད་རེས་ངོ་རྒོལ་འདིའི་ནང་ལ་མཉམ་ཞུགས་གནང་མཁན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་སྐུ་ཞབས་པོལ་གྱིས་བོད་ལ་རང་དབང་མ་བྱུང་བར་དུ་ང་ཚོས་ངོ་རྒོལ་ལས་འགུལ་དེ་མཚམས་འཇོག་བྱེད་ཀྱི་མ་རེད་ཅེས་གསུངས་ཀྱི་འདུག། We're here today to protest Hu Jintao and the Chinese government for what they're doing in Tibet. And until ང་ཚོས་དེ་རིང་ཧུའུ་ཅིན་ཏའོ་དང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་དོན་དེ་ནི་བོད་ཀྱི་ནང་ལ་རྒྱ་ནག་གི་བྱ་སྤྱོད་དེ་དག་ལ་ངོ་རྒོལ་བྱེད་ཀྱི་ཡོད། ཇི་སྲིད་རྒྱ་ནག་གཞུང་གིས་བོད་ནས་ཕྱིར་འཐེན་བྱས་ཏེ་བོད་མི་ཚོར་རང་གི་མ་འོངས་མདུན་ལམ་ཐག་གཅོད་བྱེད་རྒྱུའི་ཐོབ་ཐང་མ་སྤྲད་བར་དུ་ཧུའུ་ཅིན་ཏའོ་འཛམ་གླིང་གི་ས་ཕྱོགས་གང་དུ་ཕྱིན་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་མུ་མཐུད་བྱེད་ཀྱི་རེད། ཡང་བོད་དོན་རྒྱབ་སྐྱོར་བ་ཌའན་གྷེ་ཐར་ཌན་གྱིས་ཁོང་རང་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ལ་རྒྱབ་སྐྱོར་བྱེད་རྒྱུར་དགའ་སྤོབས་ཆེན་པོ་ཡོད་ཅེས་བརྗོད་ཀྱི་འདུག། I'm here because Hu Jintao sits here with the leaders of the world while he's killing people. ཧུའུ་ཅིན་ཏའོ་ཡིས་འཛམ་གླིང་གི་དབུ་ཁྲིད་གཞན་ཚོ་དང་མཉམ་དུ་བསྡད་ནས་འཛམ་གླིང་སྤྱི་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་རྒྱུའི་ཐོབ་ཐང་ཡོད་མ་རེད། དོན་དངོས་སུ་ཁོ་པས་བོད་ཀྱི་ནང་ལ་བོད་མི་གསོད་ཀྱི་ཡོད་པ་དང་། རྒྱ་ནག་གི་ནང་ལ་རང་གི་མི་སེར་དང་བོད་ཀྱི་ནང་བོད་མི་ཚོ་ལ་ལྟ་སྐྱོང་བྱེད་ཀྱི་ཡོད་མ་རེད། དེའི་བར་ན་ད་རེས་བོད་མི་ཚོས་ཧུའུ་ཅིན་ཏའོ་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་སུ། རྒྱ་མི་རིགས་ཚོགས་ཁག་ཞིག་གིས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་ལ་དགའ་བསུའི་རྣམ་པ་མཚོན་ཆེད་དུ། རྒྱ་ནག་གི་རྒྱལ་དར་འཕྱར་བཞིན་དུ་བོད་མི་ཚོ་དང་ཁ་སྤྲོད་དུ་བསྡད་པའི་སྐབས། བོད་མི་ཚོས་རྒྱ་དམར་ཕྱིར་ཐོན་ཞིག་སོགས་ཀྱི་འབོད་ཚིག་སྣ་ཚོགས་ཀྱི་ཐོག་ནས་ངོ་རྒོལ་སྐད་འབོད་ངར་ཤུགས་ཆེན་པོ་ཞིག་བྱས་ཡོད་པ་རེད། དེའི་བར་ན་ད་རེས་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཏའོ་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་ཛ་དྲག་ཚོགས་ཆེན་དེའི་ནང་ལ་མཉམ་ཞུགས་བྱེད་པའི་སྐབས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཧི་ཡ་ཧྥིན་གྱིས། རྒྱ་ནག་གི་དཔལ་འབྱོར་བརྟན་ལྷིང་དང་མུ་མཐུད་འཕེལ་རྒྱས་འགྲོ་མིན་འདིས་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོད་ལུགས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་དེང་སྐབས་ཨ་མི་རི་ཀ་དང་དེ་མིན་ནུབ་ཕྱོགས་པའི་རྒྱལ་ཁབ་གཞན་ཁག་གིས་རྒྱ་ནག་ནས་ཚོང་ཟོག་ནང་འདྲེན་བྱ་རྒྱུ་ཇེ་ཉུང་དུ་འགྲོ་བཞིན་པའི་རྐྱེན་གྱིས། རྒྱ་ནག་གི་ནང་ལ་བཟོ་གྲྭ་སྟོང་ཕྲག་མང་པོ་ཞིག་སྒོ་བརྒྱབ་དགོས་བྱུང་སྟེ། འཚོ་རྟེན་ལས་ཀ་ཤོར་ཉེན་ཡོད་པའི་མི་མང་ས་ཡ་མང་པོ་དེ་དག་གིས་ངོ་ལོག་དུས་ཟིང་བྱེད་སྲིད་པའི་འཇིགས་སྣང་གི་གནས་སྟངས་ཤིག་ཏུ་ཀྱང་གྱུར་ཡོད་པ་རེད།